འདི་འདུག་ཨ། World Trade ཕལ་ཆེར་རིང་པོ་ཞིག་འདུག་ཨ། འདི་World Trade Center ཉི་མ་ཐོག་མ་དེ་རེད། ད་ལྟ་མི་མོ་ད་འདི་ལ་མིང་གསར་བ་རེད། ཨ་ལས། Memorial Tower ལབ་ནས། ཨ་ནི་དེ་རིང་ཁྱེད་རང་ཚོ་གང་གང་འགྲོ་རེད། དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡ་གི་ཆིབས་བསྒྱུར་གནང་གི་ཡོད་ར། གདོང་འདྲེ་ཚོགས་པའི་གི་ཁ་གཏད་ལ་འགྲོ་རེད། ད་གདོང་འདྲེ་ཚོགས་པའི། ད་གདོང་འདྲེ་ཚོགས་པའི་དེ་ཚོ་ག་ཚོད་ཡོད་ན་རེད་མ་ཡོང་རེད། ང་ཚོ་གཅིག་སླེབས་དུས་ཁོ་ཚོ་རྦད་དེ་དམག་རང་ཤི་མེད་པ་ཆགས་སོང་ཨ། ད་ང་ཚོ་དེ་ནིའུ་ཡོག་རྒྱལ་སའི་འོ་དེ་ཌའུན་ཊའུན་ཚོང་རྒྱག་ས། ད་དེ་རིང་འཚོ་བ། བིས་ནེས་རྒྱག་ས་ཡོད་ན་མེད་ན་དེ་དེ་ it's called the best Manhattan downtown རེད། ད་དེ་ཌའུན་ཊའུན་བིས་ནེས་ཨེ་རི་ཡ་ཡོད་ན་མེད་ན་དེ་རེད། ད་ང་ཚོ་དེ་ནས་བྱས་ང་ཚོ་ཡར་ལོག་འགྲོ་དགོས་རེད་ད། ད་དེ་ནས་འདུག་ཅག་ང་ཚོ་ཊ་ནལ་ཆུང་ཆུང་ཅིག་ནང་འགྲོ་དགོས་རེད། འདུག་ཅག་ཊ་ནལ་ཆུང་ཆུང་ནང་འགྲོ་དེ་ད་དེ་དེ་ཨ་ད་ང་ཚོ་ད་བཱས་འགྲོ་ས་དེ་བྷུ་རུག་ལིན། Queens Brooklyn Expressway ལབ་དེ་རེད། ད་འདི་ལ་ལམ་ཆེན་ཆེན་པོ་ཅིག་ཡོད་རེད། འདི་ག་ལ་ལམ་ཁ་གསུམ་འགྲོ་ས་ཡོད་རེད། ད་ང་ཚོ་དེ་ལ་དེ་མོ་ཊ་ལྷོད་ལྷོད་འགྲོ་དགོས་དེ་བྷུ་རུག་ལིན་ཟམ་པ་རེད། ཕ་གི་དེ། དེ་བྷུ་རུག་ལིན། དེ་བྷུ་རུག་ལིན་ཟམ་པ་དེ་རེད། བྷུ་རུག་ལིན་ཟེར་དེ་ལུང་པ་ས་ཆ་ཅིག་དེ་བྷུ་རུག་ལིན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ནིའུ་ཡོག་ནས་ད་ཟམ་པ་དེ་སྐད་གྲགས་ཆེ་ཤོས་དེ་རེད། གང་ཡིན་ཟེར་ན་འདི་ལ་ལམ་ཁ་ཕར་དུ་འགྲོ་ས་མང་པོ། མི་འགྲོ་ས་ཡོད་རྒྱུ། རི་ལི་འགྲོ་ས་ཡོད་རྒྱུ། ད་ང་ཚོ་འདི་གི་བར་ལ་འཛུལ་འགྲོ་བར་བྷུ་རུག་ལིན་བྷི་རིཇ་གི་བར་ལ། མ་གི་ད་ང་ཚོ་ཁྱེད་ཚོ་རང་ཨེ་པཱར་ཊི་མེན་ཊི་གི་བར་ལ་དེ་པར་ཀིང་ཡོད་རེད། དེ་ང་ཚོ་ཡའི་ཨེ་པཱར་ཊི་མེན་ཊི་གི་སྒང་ད་དེ་འདི་མེན་ཧ་ཊན་བྷི་རིཇ་ལ། འདི་ལ་མེན་ཧ་ཊན་བྷི་རིཇ། དེ་ cross from Tillery Street. མེན་ཧ་ཊན་བྷི་རིཇ་ནས་བྷི་རིཇ་དཔེ་ཆེན་པོ་ཡོད་རེད། Upper Bridge ཡོད། Lower Bridge ཡོད། ད་ང་ཚོ་ཨ་མ་ལགས་དེ་ཚོ་གཞས་བཏང་ནས་སྐྱིད་པོ་ཞེ་པོ་བཏང་གི་རེད། ད་ནི་ད་དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་བྱས་དེ་ལས་སྐྱིད་པ་བྱུང་ཡོད་མ་རེད། ད་ཉིན་མོ་དེ་སྐྱིད་པོ་ཞེ་པོ་རེད་ད། དེ་ལ་ང་ཚོ་གྲོགས་པོ་འདི་ད་ནི་ཨ་མ་ལགས་དེ་ཚོ་གཞས་བཏང་ད། ད་ཨ་མ་ལགས་དེ་ཚོ་གཞས་བཏང་ནས་སྐྱིད་པོ་ཞེ་པོ་བཏང་རེད་ད། ཨ་མ་ལགས་གཞས་བཏང་ད།